ད་མཁས་གྲུབ་རིན་པོ་ཆེ་ནི་ད་རིང་བཤད་ཐུབ་ས་མ་རེད། གྲུབ་ཆེན་ཆོས་རྡོ་རྗེ། ཚེ་དེ་ལ་བའི་གསང་བ་འདུས་པའི་སྒྱུ་ལུས་ཐོག་ནས་ཟུང་འཇུག་དེང་སང་བཞུགས་ཡོད་རེད། རྗེ་རིན་པོ་ཆེའི་སློབ་མ་གསུམ་བཞུགས་ཡོད་རེད་དེང་སང་། རྡོ་རྗེ་སྤུན་གསུམ་ཟེར། བ་སོ་ཆོས་ཀྱི་རྒྱལ་མཚན། གྲུབ་ཆེན་ཆོས་རྡོ་རྗེ་བཞུགས་ཡོད་པ་དེ་བྱས། དེ་ཡི་སློབ་མ་རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ། རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་རེད། ད་རྒྱུན་རིང་བྱས་ནས་ད་ཁོ་དེ་བཞག་གི་མེད་འགྲོ་ད། And the མཁས་གྲུབ་རིན་པོ་ཆེ་ཏོག་ཙམ་བཤད་པ་ཡིན། ད་མཁས་གྲུབ་རིན་པོ་ཆེ་གི་ལོ་རྒྱུས་རིན་པོ་ཆེ་ཞུ་དགོས་བྱུང་ན་ནང་ད་མང་པོ་ངས་བཤད་ཐུབ་ཡ་ཡོད་མ་རེད། ལྷག་པར་དུ་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་བཤད་ན་ང་ཚོ་བཤད་ཐུབ་ས་ཚུད་ཡོད་མ་རེད་ལ། དེང་སང་བཤད་ན་ནི་བླ་མའི་གྲུབ་རྟགས་བསྟན་ཡ་མངོན་ཤེས་བཤད་ཡ་དེ་འདྲ་རེ་བཤད་བྱུང་ན་དགའ་བ་ཅིག་རེད། བླ་མ་འཆད་རྩོད་རྩོམ་གསུམ་ཡོན་ཏན་བཤད་ན་དགའ་པོ་རང་བྱེད་ཀྱི་མ་རེད། བླ་མ་རྒྱུ་ཆེན་པོ་ཡོད་མཁན་ལ་དད་པ་ཆེ་བ་བྱེད་ཀྱི་རེད། བླ་མ་མཁས་བཙུན་བཟང་གསུམ་ལ་དད་པ་ཞེ་དྲག་རང་བྱེད་ཀྱི་མ་རེད། འོ་དེ་ལབ་རོགས་བྱ་ལེ། ཡིན་རྒྱུ་མཁས་གྲུབ་རིན་པོ་ཆེ་དེ་ཕྱག་ན་རྡོ་རྗེ་རེད། སྐུ་སྐྱེའི་རིམ་པ་བྱེད་ཀྱི་ཡིན་ན་ནི། དཔལ་ལྡན་ཟླ་བ་གྲགས་པ་རེད། ཡང་སྙིང་ཀླུ་སྒྲུབ་ཀྱི་སློབ་མ་ཟླ་བ་གྲགས་པ་བྱས། ད་ནང་བཞིན་གྱི་ལེགས་ལྡན་འབྱེད་བྱས། དེ་བ་མཁས་པ་པཎྜི་ཏ་མང་པོ་གཅིག་གིས་སྐྱེ་བ་བཞེས་ཚར་མཁན་ཞིག་རེད། རྗེ་རིན་པོ་ཆེ་ལ་རྩོད་པ་བྱེད་ས་ཕེབས་པ་མ་རེད་ཁོང་། རྗེ་རིན་པོ་ཆེ་སྐུ་མདུན་མཇལ་ཁ་ཕེབས་པ་རེད། རྗེ་རིན་པོ་ཆེ་སང་ཉིན་མཇལ་རྒྱུ་རེད་ཨ་ལེ། འོ་དེ་སོང་། སང་ཉིན་རྗེ་རིན་པོ་ཆེ་མཇལ་འཕྲད་བྱས་ནས་དོ་དགོང་དགོང་དག་རྨི་ལམ་ནང་ལ་ཡ། པའི་མུན་རུབ་ནས་ནག་ཁུང་གཅིག་ནང་ལ་རྩ་ནས་ལམ་ཁ་མ་རྙེད་པ་འཐོམས་བསྡད་པ་ཞིག་རྨི་ལམ་བྱུང་ཡོད་རེད་དང་པོ། དེ་ནས་དེ་འདྲ་ཅིག་ལ་ཉི་མ་གཅིག་ཤར་ཡོང་དུས། རལ་གྲི་འཁོར་ལོ་རྩིབས་སྟོང་ཡོད་མཁན་གཅིག་རལ་གྲི་ཤ་སྟག་ཅིག་གི་འཁོར་ལོ་རྩིབས་སྟོང་ཡོད་མཁན་གཅིག་བྱས། ཆེན་པོ་གཅིག་རྩིབས་སྟོང་གི་རྩེ་ལ་ཉི་མ་སྟོང་ཕྲག་གཅིག་བྱས། ཉི་མ་སྟོང་ཕྲག་བྱས། རལ་གྲི་གི་དཀྱིལ་དེ་འཁོར་ལོའི་དཀྱིལ་དེ་ལ་འཇམ་པའི་དབྱངས་སྐུ་མདོག་སྔོན་པོ་གཅིག་མི་འགྲོ་ཡ་ནང་བཞིན་ཡིན་མཁན་གཅིག་དེ་ཡི་ཐུགས་ཀ་ནས་སྤྲུལ་པའི་འོད་ཟེར་དང་རལ་གྲི་རྩེ་གི་ཉི་མ་སྟོང་ཕྲག་ལས་འཕྲོས་པའི་འོད་ཟེར་གཉིས་འཐབ་ནས་འཇིག་རྟེན་གྱི་ཁམས་མཐའ་མེད་མུ་མེད་ཚང་མ་ལ་པའི་འོད་ཟེར་ཆེན་པོས་གསལ་བ་ཅིག་གཟིགས་ལམ་ལ་བྱུང་བ་རེད། རྗེ་རིན་པོ་ཆེ་ལ་འཇམ་པའི་དབྱངས་ཀྱིས་ཞལ་བསྟན་ནས་ཡང་ལུང་བསྟན་པ་རེད། སང་ཉིན་ཁྱོད་རང་གི་ཚེ་རབས་སྔ་མའི་ལས་ཀྱི་འབྲེལ་བའི་སློབ་བུ་ཡོང་གི་རེད། རྩོད་པ་མ་བྱེད་ཆོས་བཤད་ཤོག་གསུངས་པ་རེད། སང་ཉིན་མཁས་གྲུབ་རིན་པོ་ཆེ་ཡང་མཇལ་ཁ་ཕེབས། རྗེ་རིན་པོ་ཆེ་སྐུ་མདུན་ལ་ཡང་ཕྱག་འཚལ་ནས་མཇལ་བའི་སྐོར་དུས་ནང་སྒོ་རྨི་ལམ་ནས་ཡོད་པ་ནང་བཞིན་འཇམ་པའི་དབྱངས་རང་ལ་མཇལ་རེད། དེ་ག་མཇལ་ཁ་ཞུ་ལམ་སང་ད་ག་ནས་འཇིགས་བྱེད་དཔའ་བོ་གཅིག་པའི་དབང་ཞིག་གནང་བ་རེད། འོ་ད་དེ་ནས་བཟུང་བ་ཞིག་གི་སྲས་ཀྱི་ཐུ་བོ་འདྲ་པོ་བྱས་པས་སངས་རྒྱས་ཀྱི་བསྟན་པ་ཕྱོགས་བཅུར་སྤེལ་མཁན་མ་རྟོགས་པ་དང་ལོག་རྟོག་ཚར་གཅོད་མཁན་བས་གཞན་དང་མི་འདྲ་བ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་གིས་མཛད་ནས་ཡོད་རེད། རྗེ་རིན་པོ་ཆེ་གིས་ཚེམས་གཅིག་བྲིས་པ་རེད་ཡང་། དེ་མཆོད་རྟེན་གཅིག་ནང་ལ་དགའ་ལྡན་ལ་ཡོད་རེད། དེ་ལ་ཟངས་ཀྱི་རིལ་བུ་བསྒྲིལ་ནས་པར་རྒྱག་ནས་སྤྲད་བཙོང་གི་རེད་དཀོན་གཉེར་གྱིས། And so ད་ཡོད་མ་རེད། ཚེམས་དེ་བྲིས་ཡོང་དུས་ཚེམས་དེ་གཅིག་ཏིང་འདྲ་པོ་གཅིག་ནང་བླུགས་ནས་འོ་མ་བླུགས་ནས་བཞག་བཞག་པ་རེད། ཞག་པོ་བདུན་བཞག་པ་རེད། དེ་ག་རེ་བྱེད་དགོས་པ་བསམ། འཇམ་པའི་དབྱངས་ཀྱིས་ལུང་བསྟན་ནས་ཁྱོད་རང་གི་ཚེམས་དེ་པའི་མཁས་གྲུབ་དགེ་ལེགས་དཔལ་བ་ལ་གཟེངས་བསྟོད་དང་བཅས་ཏེ་སྤྲད་ཤོག་གསུངས་པ་རེད། ཨ་ནི་གཟེངས་བསྟོད་བྱེད་དགོས་རེད། མི་ཐོར་གཟེངས་བསྟོད་ཆེན་པོ་ཞིག་གནང་དགོས་རེད། ད་སང་ཉིན་ངལ་གསོ་དེ་སློབ་མ་ཚོ་ལ་སྤྲད་གི་ཡིན་གསུངས་པ་ཡིན་པ་རེད། ཨ་ནི་སང་ཞོགས་གང་ག་ལོག་གི་ཅིག་སུ་ལ་སྤྲད་ཡོང་སུ་ལ་སྤྲད་ཡོང་བསམ་ཚོགས་ཚོགས་བསྡད་དུས་ཨ་ནི་དེ་མར་འཁྱེར་སོང་། ཏིང་ནང་གི་ཚེམས་དེ་མར་འཁྱེར་འོང་དུས་རིང་བསྲེལ་འཁྲུངས་ནས་རིང་བསྲེལ་གྱིས་ཡར་ཇོག་ཇོག་བྱས་བསྡད་ཡོད་རེད། བླ་མ་ཁ་ཤས་ཀྱིས་མི་ལ་བྱིན་རྟེན་སྤྲད་རེས་འདུག་བྱས་ནས་སྤྲད་བཞག་དུས་རིང་བསྲེལ་ཡོད་རེད། བླ་མ་དགོངས་པ་རྫོགས་མཁན་སྐུ་གདུང་མེ་སྲེག་བཏང་ནས་བཞུས་བཞག་དུས་ཙང་ན་རིང་བསྲེལ་སྐྱ་སོབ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 ་ཅིག་ཕེབས་ནས་པས་གངས་བབས་པ་འདྲ་པོ་བྱས་ཡོང་ནས་ཨ་ནི་མཉམ་དུ་ཞེ་དྲག་རག་ཡག་དང་མི་རག་ཡག་དང་དེ་འདྲ་ཡོད་རེད། དེ་ཙང་ང་རང་ཚོ་རིང་བསྲེལ་གང་ག་དཀར་པོ་རེད། ཆེ་ཆུང་ཡུངས་འབྲུ་ཙམ་མ་གཏོགས་ཞེ་དྲག་ཡོད་མཁན་མི་འདུག་ཡུངས་འབྲུ་ཆེ་ཙམ་དེ་འདྲ་ཡོང་རྒྱུ་ཡོང་དེ་དཀོན་པོ་རེད། རྗེ་རིན་པོ་ཆེའི་ཚེམས་ཀྱི་རིང་བསྲེལ་དེ་ལ་རིང་བསྲེལ་ཁ་དོག་སྣ་མིན་སྣ་ཚོགས་ཡོད་རེད་མདོག་དཀར་པོ་སེར་པོ་དམར་པོ་ལི་ཝང་སྐྱེ་ཁ་སེར་པོ་དང་ཚོས་ཁ་པའི་ཚོས་འདྲ་མི་འདྲ་སྣ་ཚོགས་ཆེ་ཆུང་ཡང་སྲན་མ་ཙམ་པའི་ཆུང་བ་ཚོ་ཆེ་བ་བྱིའུ་སྒོ་ང་ཙམ་དེ་འདྲ་ཡོད་ཡིན་པ་རེད་དེ་དུས། ཨ་ནི་རིང་བསྲེལ་རེ་རེ་གསོལ་རས་གནང་བ་རེད་སློབ་མ་ཚོ་ལ། གང་ག་ལ་རིང་བསྲེལ་དེ་ནས་རེ་རེ་རེ་ལན་སྤྲད། ཚེམས་ལྟེ་བ་དེ་ཡར་ཁྱེར་ནས། ང་ཡི་སློབ་མ་གཞན་ལས་ཁྱད་དུ་འཕགས་པ་འགྲན་པའི་ཟླ་དང་བྲལ་བ་མཁས་གྲུབ་དགེ་ལེགས་དཔལ་བ་ཁྱོད་ལ་སྦྱིན་པ་ཡིན་གསུངས་ནས་ཨ་ནི་གཟེངས་བསྟོད་དེ་རེད། མཁས་གྲུབ་རིན་པོ་ཆེ་ལ་གནང་བ་རེད། ད་མཁས་གྲུབ་རིན་པོ་ཆེ་དེ་ནང་ཐུགས་ཀྱི་སྲས་གཅིག་པོ་བྱས་པ་རེད། སྲས་གཅིག་བྱས་པ་རེད། སྲས་ཀྱི་ཐུ་བོ་གཙོ་བོ་དེ་རེད། ད་རྒྱལ་ཚབ་རྗེ་དེ་ཕྱི་ཡི་སྲས་ཀྱི་ཐུ་བོ་གཅིག་རེད། ནང་ཐུགས་ཀྱི་སྲས་མ་བགྲང་བ་ཡབ་སྲས་གསུམ་ཟེར་གྱི་ཡིན་ན། རྗེ་རིན་པོ་ཆེ་གི་སྲས་གཉིས་དེ་ལ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་རྒྱལ་ཚབ་རིན་པོ་ཆེ་གཉིས་རེད། ང་ཚོ་སྲད་རྒྱུད་པའི་ལུགས་ཀྱི་རྗེ་ཡབ་སྲས་གསུམ་བྱེད་དུས། འདིར་རིགས་གསུམ་མགོན་པོའི་དབང་དུ་བྱས་ནས་བྱིན་རླབས་ཞུ་བའི་བདེ་བའི་ཆེད་བྱས་ནས་གསང་བདག་ཕྱག་ན་རྡོ་རྗེ་མཁས་གྲུབ་རིན་པོ་ཆེ། སྤྱན་རས་གཟིགས་རྒྱལ་ཚབ་རིན་པོ་ཆེ། འཇམ་དཔལ་དབྱངས་རྗེ་རིན་པོ་ཆེ་བྱས་ནས་ནང་ཐུགས་ཀྱི་སྲས་གཅིག་ཕྱི་ཡི་སྲས་གཅིག་ཡབ་སྲས་གསུམ་བཅས་ཐུགས་སུ་ཆེ་བར་གསོལ་བ་བཏབ་ཡ། འོ་ཡ་ད་དེ་ག་ཚོད་བཞག།